ཚང་མ་ལོ་ལ་ཞོགས་པ་བདེ་ལེགས། དེ་རིང་གཟའ་སྤེན་པ་རེད། གཟའ་སྤེན་པ་བཟང་ལ་ཡིན་ཚང་མ་ལོ་ལ། ཨ་ནི་ཁ་སང་ནས་བྱས་ནས་ཆུ་ཊི་བསྡད་ནས་བྱས་ནས་བི་ཌི་ཡོ་ཀོན་ཊི་ནིའུ་བཟོས་ཡིན་ར། ཁ་ཅིག་ན་མ་བཟོས་ན་དུས་ཚོད་མི་འདུག་བྱས་ནས་བཟོས་ལ། ཨ་ལོ་འདི་བྱས་ནས་ད་དེ་རིང་ད་ལྟ་རང་མཆོད་པ་བྱེད་ཚར་ཟིན་དེ་དོ། མཆོད་པ་ད་ལྟ་རང་ཚར་སོང་། ད་ལྟ་རང་མཆོད་པ་ཚར་ཚར་ཟིན། ཇ་བོའི་ཕུལ་ཚང་མ་བྱེད་ཚར་ཡིན་ར། ཨ་ནི་ད་ང་རང་ཇ་ཅིག་བླུགས་བཞག་ཡོད། ཇ་དེ་བཏུང་དགོས་ར། རོ་ཅིག་བསྟན་ཡིན་ར། ངས་དང་པོ་ཁྱོད་རང་ཚོ་ལ་ལབ་ཡིན། ང་ཨ་ཡོ་ཡ། དང་པོ་ཨེ་འདྲ་རང་ནང་གི་ཅིག་ལས་ཀ་འགྲོ་བྱེད། མདང་དགོང་ག་ཅིག་བི་ཌི་ཡོ་བཟོས་བཞག་ཡོད་ར། ང་ཞོགས་ཀས་ནང་ནས་འགྲོ་ནས་ག་བ་འགྲོ་རྒྱུ་དང་ཨ་ནི་ངེད་ཀྱི་སྐྲ་ཀ་ལར་ཅེན་ཇི་བྱས་པ། ཀ་ལར་ཅེན་ཇི་བྱེད་རྒྱུ་དང་བྱུག་རྒྱུ་དང་ཚང་མ་ངས་བི་ཌི་ཡོ་བཟོས་ཡོད་ར། ཁ་ཅིག་ལ་ངས་ག་ཅིག་སྐྲ་དེ་ཁ་སང་རུ་སྐྲ་བརྒྱབ་བྱས་ར། རུ་སྐྲ་བརྒྱབ་བྱེད་དུས་ཙམ་པ་ལ་ཨ་ནི་སྐྲ་ཚང་མ་དེ་ནས་མ་ལ་སེའུ་རོ་བྱས། ཨ་ནི་སྐྲ་དཀར་པོ་དཔེ་མང་པོ་མཐོང་གི་འདུག་གས། ཨ་ནི་སྐྲ་བུད་ནས་ཁ་ལོ་བར་ཏེ་སེ་ཕག་པ་རོ་ཅིག་མཐོང་གི་འདུག་གས། ཨ་ནི་འདི་བྱས་ནས་ངས་ཀ་ལར་ཨ་ནི་འདི་བཏང་ཡིན་ཏེ། དེ་ཌརྐ་བྷ་རའུན་ཀོ་ཕི་བྷ་རའུན་ཀོ་ཕི་རོ་ཡ། འོ་འདི་བཏང་བཞག་ཡིན། གང་ཚང་བཏང་བཞག་ཡིན། ད་ངས་དངོས་གནས་སེམས་པ་ལ་ང་རུ་སྐྲ་བརྒྱབ་གཅིག་པོ་བྱེད་དགོས་བསམ་ཟེར་ར་ཡ། ཨ་ནི་འདི་ནས་མ་ལ་འདི་ཚོ་པུ་ར་སེའུ་རོ་ཆགས་ཤག་ཨ་ནི་ངས་ལ་ན་ད་བཏང་བཞག་གོ་བསམ་སོང་། དེབ་ཅིག་ལ་བཏང་བཞག་ཡིན་པ། ཨ་ནི་རུ་སྐྲ་བརྒྱབ་པ་ནི་བྱས། ཨ་ནི་གང་ཚ་ལྷག་མ་ལྷག་རྒྱུ་དེ་པོ་བཏང་བཞག་ཨ་ནི་མདང་དགོང་ག་ཅིག་བི་ཌི་ཡོ་བཟོས་ཡོད། ཨ་ནི་ད་ལྟ་བློ་བཟང་མདང་དགོང་ཨེ་ཌི་ཊིང་བྱས་ཏེ་བཞག་པུ་ར་བྱས་ཚར་ཡོད་ས་མ་རེད། ཨ་ནི་འོ་དེ་བྱས་ད་དེ་རིང་ག་ཅིག་ཡིན་དོན་དེ་དེ་རིང་ལོགས་ཀ་ཡིན་ར། ད་དེ་རིང་ག་རེ་བྱས་ལབ་ན། ཅེ་དེ་གྲང་མོ་འདུག་ར། ད་གྲང་མོ་ཡོད་པ་ར་དགུན་ཁ་འགྲོ་རེད། ཨ་ནི་བློ་བཟང་ཡར་ལངས་ན་ཁྲུས་རྒྱབ་ཇ་བཏུང་བ་འདི་བྱས། ཨ་ནི་ང་ཚོ་དེ་བྱས་ནས་ང་ཡུ་ནི་ཀློ་ལ་ཅིག་འགྲོ་གི་ཡོད། ཡུ་ནི་ཀློ་ལ་ང་ཡུ་ནི་ཀློ་ལ་སེལ་འགྲོ་ཅིག་བཏང་བྱས་ལ་ཟེར། འདི་དེ་བཙུགས་བཞག་པ་ལག་པ་ཁྱེར་ཏེ་ནང་གི་འདུག་ཨ་ནི་འོ་དེ་ཡུ་ནི་ཀློ་ཅིག་འགྲོ་འོ་བསམ་ཟེར་ར། ལེ་གིང་ཅིག་ཉོ་དགོས་འདུག་ང་། ཡུ་ནི་ཀློ་ད་ལྟ་སེལ་བཏང་བྱས་ལ་སོང་། ང་ཚོ་ག་དུས་ན་བྷི་ལེག་ཕ་རའི་ཌེ་ཉིན་མོ་དེ་ལ་འགྲོ་གི་མེད་ར། ག་ཅི་ན་བྷི་ལེག་ཕ་རའི་ཌེ་ཉིན་མོ་འགྲོ་ན་མི་འདོད། འཚང་ཁ་གི་ཨེ་འདྲ་འཚང་ཁ་རེད། འདི་ང་ལ་ཀེ་ཤར་འགྲམ་ལ་ལན་ནི་ཡོད་མང་པོ་བྲིས་དགོས་འདུག་ར། དུས་ཚོད་འཕྲོ་བརླག་རེད་ཤག་ར། ནེག་སི་ཌེ་འགྲོ་ན་པའི་ཉི་མ་ཁ་ཤས་ཤིག་ཁོང་ཚོ་སེལ་བསྡད་ཀྱི་འདུག་ཨ་ནི་ཉི་མ་གསུམ་བཞི་ཞིག་སེལ་བསྡད་ཀྱི་འདུག་ཁོང་ཚོ། ཨ་ནི་འོ་ཅི་ང་ད་རིང་འགྲོ་དགོས་བསམ་སོང་། ཡུ་ནི་ཀློ་ལ་གཅིག་འགྲོ། ཨ་ནི་ག་རེ་ག་རེ་སེལ་བཏང་འདུག་ང་རང་གོན་ཡ་ང་རང་ལ་ག་རེ་ག་རེ་དགོས་ཡ་འདུག་དེ་ང་ཉོ་དགོས་བསམ་སོང་། ལྟོས་ཅིག་འོ་ཁྱོད་ཚོ་ང་ཡུ་ནི་ཀློ་འགྲོ་ན་ག་རེ་ཉོས་འདུག་ངས་ཁྱོད་ཚོ་ཨན་བོག་སིང་བྱེད་འོ་ར་བྱས་ནས་གལ་སྲིད་ང་ཉོ་ཡ་རག་ན་ར་ད། ད་སོ་སོ་དགོས་ཡ་དེ་རག་ན། ད་དེ་རིང་ང་ག་རེ་བྱས་ཡིན་ལབ་ན། ཡུ་ནི་ཀློ་ལ་འགྲོ། ཨ་ནི་ཚུར་ལོག་ཡོང་དུས་ཙམ་པ་ལ་ང་ཇེག་སན་ལ་འགྲོ་ཡ་ཡིན། སེན་མོ་གོ་སོང་སྟེ། སེན་མོ་འདི་གཉིས་པ་འདི་དང་འདི་ལག་པ་རའིཊ་གི་སེན་མོ་འདི་གང་འདི་གོ་སོང་ར། དེ་འདུག་བ་མཐོང་སོང་། འདི་ཚོ་ཚང་མ་འདུག་བ། འདི་གཉིས་གོ་འདུག་བ། ད་འོ་འདི་ང་ད་རིང་ང་སེན་མོ་བཟོ་ག་འགྲོ་ཡ་ཡིན། ཡུ་ནི་ཀློ་འགྲོ་ཤོ་པིང་བྱེད། ནང་ལ་མ་ཡོང་བ་བྱས། ནང་ལ་མ་ཡོང་བ་བྱས། ཨ་ནི་ཤར་རྒྱག་ཇེག་སན་ལ་འགྲོ། ཨ་ནི་སེན་མོ་དེ་བཟོས། ཨ་ནི་ཚུར་ནང་ལ་ལོག་ཡ་ཡིན། ཁ་སང་ང་མིག་པོ་དེ་ཚོ་པུ་ར་བཟོས་ཚར་ཡིན་པ། ཡག་པོ་དཔེ་བྱུང་སོང་། ད་ང་ཟླ་བ་ལྔ་དྲུག་བཟོས་ཡོད་མ་རེད། ཊི་བེ་ཊན་མར་ཀེཊ་རུ་ཚུགས་འདུག་ཡ། ཕ་གི་ལ་ཁ་ནི་ང་བི་ཌི་ཡོ་ནང་ལྟ་ཡིན་པ་ཡ། ངེད་ཀྱི་འདི་ཉོ་ས་དེ་ཨ་ཅག་དེ་གི་ཚོང་ཁང་སྒོ་ཕྱེ་བཞག་འདུག་ཕ་གི་ལ། དེ་རིང་ཚོང་ཁང་དཔེ་མང་པོ་འདུག་ར་ཡ། ང་ད་ཁོང་ཚོ་གསུམ་དཔེ་འདི་བྱེད་སི་འགྱོད་པ་སྐྱེས། མགྲོན་ཏག་ཏག་ཡིན་བསམ་སོང་ར། དེ་དུས་སྐབས་སུ་ང་བི་ཟི་ར་བོ་ཆགས་རེད། ད་གང་ཅི་འདི་སན་ཌེ་ཉིན་མོ་དེར་བི་ཟི་ར་བོ་ཆགས། འགྲོ་ཡ་རག་མ་སོང་། དེ་འདྲ་ཉོ་ཡ་རག་མ་སོང་། ད་ནེག་སི་ཊའིམ་ཁ་ཕྱེ་ན་མི་འདོད། ཚོང་ཁང་ཡང་བསྐྱར་སྒོ་བཙུགས་ན་མི་འདོད། Oh my gosh འགྲོ་ཡིན་པ་100%། དེ་འདྲའི་འདྲ་བོ་གཅིག་གཉིས་ད་ང་ཉོ་ཐུབ་པ་བྱས། འདི་རྩམ་པ་བླུགས་ས་གཅིག་པོ་མ་རེད་ད་དེ། འདི་ནང་ལ་ད་གང་འདྲ་གཅིག་འགྲུལ་པ་འདྲ་བོ་ནང་ལ་སླེབས་ད་བྱས་ན་ད་སབ་ཇི་འདྲ་བོ་དེ་འདྲ་ད་བླུགས་ས་ཁ་བརྒྱབ་ནས་བཞག་བཞག་གང་འདྲ་འཇོན་ད་དོ། སའི་ཛི་དཔེ་འདི་ལ་སའི་ཛི་དཔེ་ཆེན་པོ་རེད། ཧོག་སྟོང་དེ་དཔེ་ཆེན་པོ་རེད། དཔེ་ཡག་པོ་འདུག་ད་ང་འདི་ཡོད་ནའོ་འགྲོ་སོང་། ང་འདི་འདྲ་གཉིས་གསུམ་དེ་ཉོ་ཡ་ད་དོ། ཁ་སང་ང་མཐོང་སོང་། ཨ་ཅག་དེ་ཚོང་ཁང་སླེབས་ཤག་སྙིང་རྗེ། མི་དེ་ཚོ་བི་ཌི་ཡོ་བཟོས་འདུག་ཡ། ང་དེ་དུས་མཉམ་དུ་བི་ཟི་འདྲ་བོ་ཆགས་རེད། ནང་ལ་མི་འདྲ་བོ་སླེབས་ཅིག་བི་ཟི་འདྲ་བོ་ཆགས་འགྲོ་ཡ་མ་རེད་ཅིག་རེད། ངས་ཆེ་ཆུང་དེ་ལེ་གིང་བྱས། ཨ་ནི་ཧི་ཊེག་དེ་གཉིས་ཉོས་ཡིན་ར། དེ་གལ་སྲིད་ང་རག་ན་རེད་ད། ང་གཞན་པ་ང་ག་རེ་ག་ཉོ་ད་ང་ད་ལྟ་ཧ་གོ་མི་འདུག་ར། གལ་སྲིད་ང་རང་ལ་སེལ་ཡག་པོ་ཌི་སི་ཀའུན་ཊི་ཡག་པོ་དེ་འདྲ་རག་ན། ང་རང་ལ་གོ་ཡ་ག་རེ་འདུག་ང་ཉོ་སྲིད་ར། ཨ་ནི་ངས་ག་རེ་ཉོ་གི་འདུག་ཁྱོད་རང་ཚོ་ངས་ཨན་བོག་སིང་བྱེད་དགོས་ར་ཁོང་ད། ད་ད་ལྟ་ཁ་སྐད་ལ་ཡིས་ཁེལ་མི་འདུག་ར། ཨ་ནི་དེ་རིང་མ་ཐོན་འགྲོ་ན་ང་ངས་སྟོན་དགོས་ར། ཡ་ཡ་ཨ་ནི་ཚང་མ་ལོ་སྟེ་ཊུན་བྱེད། ཨ་ནི་ཀོན་ཊི་ནིའུ་བྱེད་འདི་ལོ། བའི། ཧ་ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཧེ་པི་སན་ཌེ་ལེ། ད་ང་ད་ལྟ་དེ་མ་ཀྱང་འགྲོ་དེ་ཡ་དེ་བ་སི་ཊེ་ཤན་ལ་ཇེག་སན་ལ་ཅིག་འགྲོ་དགོས་བསམ་ཟེར་ར། སྲིན་མོ་བཟོ་ག་འགྲོ་ཡིན་པ། ངས་སྲིན་མོ་དེ་པུ་ར་འདྲི་བཞག་སྟེ། འདི་དེ་དེ་འདྲ་ཞིག་ན་ཚོར་དོ་པུ་ར་གོ་ཟེར་ར། ཏིས་གོ་ཟེར་ར་ངས་པུ་ར་ཀོ་ཞིག་ཡིན་པ། ང་ད་འདི་བཟོ་ག་འགྲོ་ཡིན། དེ་ང་ནམ་རྒྱུན་བཟོ་ས་ཞིག་བ་འོན་ཏེ་ལ་སྲིན་མོ་ཅིག་ཕ་ར་ཕར་སྲིན་མོ་ཅིག་བཟོས། ཨ་ནི། ཆེ་ཆེ་ན་ང་ཀུན་སི་མོལ་ལ་ཅིག་འགྲོ་དགོས། ཛ་ར་ལ་ཅིག་འགྲོ་དགོས་ར། ཀུན་སི་མོལ་ལ་ཅིག་འགྲོ། ཝིག་ཊོ་རི་ཡ་སི་ཀི་རེཊ་ལ། ཝིག་ཊོ་རི་ཡ་སི་ཀི་རེཊ་ལ་ཅིག་འགྲོ་དགོས་ཡོད། ཁ་སང་ང་ཧ་བན་ཉོ་དགོས་ཡོད། ཨ་ནི། ཧ་བན་ཁ་སང་མ་ག་ཅིག་རྙིང་པ་དེ་ཚོ་པུ་ར་ཡིན་རྒྱུ་ཡིན་པ། ད་ཧ་བན་ཁ་ཤས་ཉོ་དགོས་འདུག་ད་ལྟ་སེལ་ཡོད་དུས་ཙམ་པ་ལ་ཉོ་ག་འགྲོ་དགོས་བསམས། ད་ནང་ང་བྷས་སི་ཊེ་ཤན་ལ་འགྲོ་དེ་ཡོད། གནམ་གཤིས་ཡོད་གྲང་མོ་ཤག་གྲང་ཏི་རེ་ཤག Oh my god. ངེད་ཀྱི་ནང་ལོགས་ལ་ཧི་ཊེག་དེ་གྱོན། འདི་ཀེ་ན་ར་གུས་དེ་གྱོན་ཡོད། ཧི་ཊེག་མོ་གོ་ལེ་གིང་མ་ནི་ཧི་ཊེག་གྱོན་ཡོད་ར། ནང་ལོགས་ལ་བས་ནི་ཧི་ཊེག་གྱོན་ཡོད་ར། ཡིན་ན་གཟུགས་པོ་དེར་མ་འཁྱག་མི་འདུག་ད། གདོང་པ། དེ་ལྷང་པ། ལྷང་པ་མཐོང་ཟེར། གནམ་གཤིས་གྲང་མོ་ཆགས་ན་ལམ་སང་ལྷང་པ་དེ་བྱེད་དགོས་ད། ཨ་ནི་ད་བྷས་སི་ཊེ་ཤན་ད་བྷས་སི་ཊེ་ཤན་ད་སྐར་མ་8་ནང་སླེབས་ཀྱི་འདུག་ར། ཨ་ནི་འོན་ཏེ་བྷས་ནང་ལ་འགྲོ་ཡིན། ཇེག་སན་ཧའིཊ་ལ་སླེབས། ད་ཕོན་ག་ཅིག་བིལ་ལ་སྤྲད་དགོས་འདུག་ར། ཕོན་བིལ་ཉི་མ་གཉིས་ནང་ལ་རྫོགས་འདུག་ཕོན་བིལ་ཉི་མ་གཉིས་ནང་ལ་རྫོགས་འདུག་ཁ་སང་ཉི་མ་རྫོགས་ཚར་ཡོད་ད་ཕོན་བིལ་ད། ཨ་ནི་མི་མང་ཚོ་ལ་འགྲོ་ཕོན་བིལ་དེ་སྤྲད། ཨ་ནི་འདི་བྱས། དང་པོ་ང་རང་སྲིན་མོ་ཅིག་བཟོ་བར་འགྲོ་ཡིན་པ། སྲིན་མོ་བཟོས། ཨ་ནི་ཕོན་ག་ཅིག་བིལ་དེ་སྤྲད། ཕོན་ག་ཅིག་བིལ་དེ་ང་ཚོ་ལོ་ཡིན་དེ་སྤྲད་འོ་ཟེར། ཨ་ནི་ང་དང་པོ་ད་ཀུན་སི་མོལ་ལ་ཅིག་འགྲོ་ཡིན་པ། ང་ཝིག་ཊོ་རི་ཡ་སི་ཀི་རེཊ་ནས་ཧ་བི་དེ་ཉོ་དགོས་ཡོད་ར། ང་ཚོ་འགྲོ་ཡིན། གནམ་གཤིས་ཡོད་གྲང་མོ་ཞིག་གནམ་གཤིས་ཡོད་གྲང་མོ་རེད་ཤག་ཝེ། ཀེ་ན་ར་གུས་གོན་གོན་ན་བ་ནས་གྲང་མོ་འདུག་ད། ཀེ་ན་ར་གུས་གོན་ན་བ་ནས་ཐོར་ཐོར་ཁྲ་འདྲ་ལག་རེད། གནམ་གཤིས་ཨེ་འདྲ་ཞིག་འདུག་གནམ་གཤིས་པུ་ར་ཁ་ལོ་ར་ཏེས་ན་ཉི་མ་མེད་རྒྱུ་བྱས་ཀ་ལའུ་ཌི་རེད་ཤག་ཉི་མ་མེད་རྒྱུ་བྱས་ཀ་ལའུ་ཌི་རེད་ཤག་བེག་ཆུང་ཆུང་དེ་ཁྱེར། ད་ང་རང་ག་མེ་ཊོ་ཀར་དེ་བ་ནས་མེ་ཊོ་ཀར་དེ་པེ་ཤ་ཡོད་ན་མེད་ན་ཁ་ཤག་མ་སི་ད་ཁ་ས་ཧབ་ཏ་གཅིག་གང་ཚ་ཆུ་ཏི་དེ་ར། ཁྱོད་ཚོ་ངའི་སྐྲ་ཀ་ལར་དེ་མཐོང་ཟེར། ངེད་ཀྱི་སྐྲ་ཀ་ལར་དེ་ག་འདྲས་ཆགས་ཤག་ཀ་མེན་ལ་བྲིས་རོགས་གྱིས། ཁ་སང་ང་སྤུན་ཀྱག་བུ་མོ་དེ་ཚོ་ལ་སྐྲ་དཔེ་ཡག་པོ་ཁ་སང་སྔོན་མ་ལ་དེ་འདི་ཡག་ག་འདུག་ལ་ས། འདི་དཔེ་ཡག་པོ་འདུག་ལ་སྐྲ་དཔེ་ཧེལ་ཐི་མཐོང་འདུག་ཡག་པོ་དཔེ་མཐོང་འདུག་ས། ང་རང་མི་སྐྲ་ཀ་ལར་ཨེ་འདྲ་འདྲ་བོ་ང་དང་པོ་ལེན་པ་ཡོད། ཁ་སང་ང་ལ་སེར་པོ་འདི་ལེན་པ་ཡོད་མ་རེད། སེར་པོ་འདི་སེར་པོ་འདི་བྱེད་རོགས་ཡ། སེར་པོ་འདི་ཡོད་ཚོ་མཐོང་འདུག་འོ་དེ་བྱས་ནས་ད་ང་རང་མི་དེ་ས་དེ་ནས་གང་དེར་མ་བསྡད་དེ་ཞིག་ར། ཨིན་ཊར་སེག་ཤན་ནས་མི་འགྲོ་ས་གི་ཞིག་དེ་ལམ་ཁ་ཟུར་དུ་མ་ལ། ལམ་ཁ་གནམ་རྩེ་དེ་ནས་མ་བསྡད་དེ་ཞིག་ཕ་གིན་ཨེ་སོ། མི་འགྲོ་ས་གི་ལམ་ཁ་དེ་ཏག་ཏག་བཀག་བྱས་ཞོག་ཧོན་འདྲ་རེད། གནམ་གཤིས་ཨེ་འདྲའི་གྲང་མོ་རེད་ཤག Oh my goodness. ང་ཡི་ཞྭ་མོ་གོན་ལེན་ཏག་ཏག་བྱས། གནམ་གཤིས་बहुत ठंडा है रे, बहुत ठंडा. ད་དེ་རིང་སང་ཉིན་གནངས་ཉིན་དུ་བ་གནམ་གཤིས་ཡོད་གྲང་མོ་རེད་ཤག་སང་ཉིན་ལས་ཀ་འགྲོ་དགོས་ར་དགོ་ན། ད་ཧབ་ཏ་གཅིག་ཆུ་ཊི་གང་ཚ་རྫོགས་སོང་། ཧབ་ཏ་ཆུ་ཊི་གང་ཚ་རྫོགས་སོང་ར། གནམ་གཤིས་ཨེ་འདྲའི་གྲང་མོ་རེད་ཤག་ད་སང་ཉིན་གནམ་གཤིས་ཡོད་གྲང་མོ་ཆགས་རེད་ཤག་དེ་40། ད་རིང་དེ་40་ག་ཚོད་ཡོད་རྒྱུ་ད། 40་ག་ཚོད་ཅིག་ཡོད་ས་རེད་ད་དེ་རིང་། གནམ་གཤིས་ཡོད་གྲང་མོ་རེད་ཤག་གོ་ཐོབ་སྐོར་དེ་ཚད་རྒྱག་བ་ཟེར། སྐོར་དེ་ཚད་རྒྱག་ཡིན་པ་ཕ་གི་བྷས་སི་ཊེ་ཤན་སླེབས་ར། བྷས་དེ་སྐར་མ་8་སྟོན་གི་འདུག་ར། སྐར་མ་8་དེ་ལ་Q47་དེ་ཞོན་ནས་འགྲོ་ན། Q47་ཞོན་ན་ལམ་སང་སླེབས་ཀྱི་ག་ཅི་ལབ་ན་69་ནས་ཁ་ཐུག་ར། འོ་དེ་བྱས་ནས། བྷས་དེ་ང་རང་ནམ་རྒྱུན་ཞོན་ས་བྷས་རང་རེད། ཨ་མ་གི་གནམ་གཤིས་ཨེ་འདྲ་གྲང་མོ་ཞོ་བས་ཀུན་སྤྱོད་གསུམ་བླ་ཁྱེད་དེ། དེ་ལྟར་ཁྲིས་མཱས་ག་ཅི། ཌེ་ཀོ་རེ་ཤན་སྙིང་རྗེ་མོ་ཅིག་འདི་བོད་པ་མི་ཅིག་གནང་རེད་ཤག་ད་བི་ཌིའོ་ཨེ་འདྲས་ནས་བཟོས་ཐུབ་ཡ་མ་རེད་ཤག་ད་མེ་བྷས་སི་ཊེ་ཤན་སླེབས་དང་ང་བི་ཌིའོ་བན་བྱས་ཡིན་པ། ང་རྗེས་ནས་ཇེག་སན་ཧའིཊ་ལ་སླེབས་རོགས་ཨ་ནི་མེ་དེ་བི་ཌིའོ་བཟོ་དགོས་ར། ད་ལྟ་ལག་པ་ཨེ་འདྲ་ཞིག་ད་ལག་པ་འཁྱག་སོང་དེ། གྲང་མོ་ཧ་ལས་རེད་འདུག་གས། ད་དེ་གྲང་མོ་དེ་ད་དཀོན་མཆོག་གསུམ་མཁྱེན། རླུང་བུ་གྲང་ལ། མྱངས་ད་སང་ཉིན་ལས་ཀ་འགྲོ་ར་དཔེ་བསགས་ཞེ་པོ་སྔ་བོ་ད། ཨེ་འདྲའི་གྲང་མོ་དེ་ཞྭ་མོ་དང་པུ་ར་གྱོན་འགྲོ་ཡ་པ་ང་ད་ལྟ་ངས་ཨག་བུ་གྱོན་དེ། མཐོང་དེ། དེ། ཨག་ག་ཅིག་བུ་གྱོན་ཡོད་དོ། ཡ་ཡ་ད་ངས་ཇེག་སན་ལ་སླེབས་དུས་འདི་བྱུང་ར་ང་ལག་པ་ཕོན་ཤི་དང་གྲང་མོ་ཡོད་ཤག་Please exit through the rear door. 69། This stop is 69th Street and Roosevelt Avenue. 69 བྱས་ད་ next stop ཇེག་སན་ཧའིཊ། ཇེག་སན་ཧའིཊ་སླེབས་སོང་ཡ། ས་ལོན་འདི་སྒོ་བརྒྱབ་སྒོ་ཕྱེ་མི་འདུག་ཆུ་ཚོད་ག་ཚོད་སྒོ་ཕྱེ་གི་ན་ཧ་མ་སོང་ད་ང་། ཨ་ནི་ཀུན་སི་མོལ་ལ་ཅིག་འགྲོ་དགོས་བསམ་སོང་ཡ། ཀུན་སི་མོལ་ལ་འགྲོ་ས་བེ་ནི་ས་བེ་དར་བྱས་ནས། ཀུན་སི་མོལ་ག་ཅེ་ཊའི་མིང་དེ་ཆུ་ཚོད་ག་ཚོད་ལ་སྒོ་ཕྱེ་འདུག་ཅིག་ལྟ་ཡིན་འདུག་ར་ཡ། ཀུན་སི་མོལ་ཆུ་ཚོད་11་ཆུ་ཚོད་རང་ཅག་དོན་ལ་ཡིན་པ། ཆུ་ཚོད་རང་ཅག་དོན་ལ་ཡིན་ད་དེ། ཨ་ཕོ་ག་ཅིག་སྒོ་མ་ཕྱེ་ན་མི་འདྲ་ང་ཚོ་ཉི་མ་རྒྱ་མི་ག་ཅིག་ཅིག་ཡོད་རེད་མོ། སྒོ་ཆུ་ཚོད་ག་ཚོད་ཕྱེ་གི་འདུག་ལྟ་ཡིན་པ། མོ་ག་ཅིག་སྒོ་ཕྱེ་གི་འདུག་ན་ང་མོ་ཚར་ཟིན་ཤིང་། ཇེག་སན་ཧའིཊ་ལ་སྔ་པོ་སླེབས་ར་ཡ་པོ་ར་སྒོ་བརྒྱབ་ཤི་སྤྲོད་པ་ཅིག་ད་མོ་ང་ཚོ་གི་ཅེ་ཀོ་རིན་ག་ཅེ་ཨ་མ་ཅེ་ནམ་ཅིག་ང་བཟོ་ས་ཅིག་ཉི་མ་འོ་དེ་མོ་སྒོ་ཕྱེ་ཡོད་ན་ང་མོ་ཚོ་བཟོ་བ་ཅིག་ང་སྒུག་བསྡད་དེ་དུས་ཚོད་མི་འདུག་ར། མོ་ཨེ་རེ་སྟ་ན་མོ་ཨེ་སྒོ་རྒྱག་གི་འགྲོ་ཞེས་སྟ་ན། ཉི་མ་མོ་གི་ཆུ་དེ་ཕྱེད་ཀ་དེ་བ་ལ་སྒོ་ཕྱེ་ཡ་ལ་ངོ་སྒོ་ཕྱེ་ཟེར་ལོག་པ་ཞིག་གྱོད་ས། ཕ་གི་ལ་སེན་མོ་བཟོས་ཚང་མ་བྱས་ཚར་ན་ཨ་ནི། ཀེམ་ར་འདིར་བཞག་ཀེམ་ར་ཚང་མ་ལག་པ་གི་བཞག་རྩིས་ཡོད་མི་འདུག་ད་ང་མོ་འདི་ཙམ་ལ་བཟོ་བ་འགྲོ་ཡ་ཡུན་རིང་པོ་འགྲོ་ཡ་མ་རེད་མོ། ང་ག་འགྲོ་ཡིན་ལ་ཡིན་ད་ང་ཝེ་ཀེ་ཤན་འགྲོ་ཡིན་ལ་ཡིན་པ་ཙམ་མ་ཤེས། མོ་མི་ཞིག་པ་ས་བཟོ་བ་འགྲོ་ཡིན་ལ་ནི་མོ་དགའ་གི་མ་རེད། How are you? Good. Gel. Okay. Okay. ད་དེ་ཇེལ་དེ་དོ། ངའི་གི་ཀ་ལར་དེ་བེཇ་ཀ་ལར་རོབ་ཅིག་ལྟ་ཡིན་པ་ག་ནས་ཡིན་ན། བེཇ་བེཇ་བེཇ། ཨ་མོ་སྐ་ལེ་ཧང་མོར་སྐད་ཆ་དྲིའོ། མོ་ཇེ་ནེ་འདྲེ་ཡོད་དེ་ས་ལོན། ཉིམ་ད། བོ་པེ་ས་ཟིན་ཟེར་ཆུ་ཆུ་བ་ས། ད་ངས་ཀ་ལར་བདམས་དགོས་ར་ཨ་ནི་བྱེད་འདོན་གོ། ཨེ་ཤེ་ནི་མི་ལ། ས་ད་ངས་ནི་ཚོང་ཁང་ཡོད་མ་མོ་སྐོར་རྒྱག་དེ་བ། ཅ་ལག་ཉོས་དེ་ངས་མང་དྲགས་ཉོས་ར་ད་ང་དེ། ནི། ཅ་ལག་མང་པོ་ཉོས་ཡོད་ར་དེ་དཔེ་མང་པོ་ཉོས། ད་དེ་ནི་ནི། ནང་ལ་ནང་བོག་སིང་བྱེད་དགོས་ར་ཡ། H&M བ་ལ་H&M ཁ་ཕྱེ་འདུག་ཨ་ཏང་རོ་སོ། ཀུན་སི་མོལ་ལ་དེ། H&M། ལོ། ད་ང་ཚ་སོ་ལོག་འགྲོ་ཡོད། ད་ང་འདི་ཇེག་སན་ལ་ཅིག་འགྲོ་དགོས་ཡ། ཕོན་བིལ་སྤྲད་ག་ལ། ད་ང་འགྲོ་དུས་ད་སྐོར་མང་པོ་རྒྱག་ང་དཀའ་ལས་ཡོད་ཁ་ས། དེ་ག་གྲང་མོ་ཡོད་འདུག་དེ་ད་ལྟ་གནམ་གཤིས་དེ་ཉི་མ་འགྲོ་ཤར་སོང་། ད་ཅི་ཞོགས་ཀ་དེ་ཨེ་འདྲ་གྲང་མོ་འདུག་ད་ལྟ་དེ་ཉི་མ་ཤར་ར་དེ་དྲོ་ར་འགྲོ་ཤག་ད་ང་ཅ་ལག་མང་པོ་ཉོས་ཡ། ཨན་བོག་སིང་བྱས་ལྷག་ཡོད་འདུག་ད་ནང་ལ་སླེབས་ན་གོ་ད་ངས་ནང་ལ་སླེབས་ད་ཏིས་རེ་སི་ཁ་ལག་ཟ་བྱས་ཨ་ནི་ཨན་བོག་སིང་བྱས་ཡིན། དེ་ག་ལ་ང་རང་གི་ཕོན་བེ་ཊི་རི་བ་ནི་མི་འདུག་ད་བེ་ཊི་རི་རྫོགས་རུ་འདུག་ཨོ་ཁེ། ནང་ལེན་ཐུག་གོ། བའི། ཧེ་ལོ་ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས། ད་ཡི་བི་ཌི་ཡོ་དེ་བཟོ་ཡ་ཕྱི་པོ་ཆགས་སོང་། ད་ནི་དྲན་པ་བརྗེད་བཞག་ང་ད་ལྟ་གཞི་ནས་དྲན་སོང་། ང་ད་ནི་ཞོགས་ཀའི་བི་ཌི་ཡོ་དེ་བཟོས་ཡོད་ར། ང་ད་ནི་ཕྱི་ལོགས་འགྲོ་གི་ཡིན་ལབ་སོང་། ཨ་ནི་ད་ནི་ཕྱི་ལོགས་བློ་བཟང་འགྲོ་ཡོད་མ་རེད། ཨ་ནི་ང་ཨ་སུ་ཁོང་ཚོ་སླེབས་སོང་། ཀེ་ནེ་ཊི་ཀཊ་ཨ་སུ་ང་ཚོ་གཉིས་ཁྱུག་ཙམ་རིང་ག་ལ། ད་ལྟ་ཕ་ལ་ཤིང་གི་དེ་མོལ་ཡུ་ནི་ཀོ་ལོ་ཅིག་འགྲོ་ཡིན་པ། ང་ལས་འགན་གལ་ཆེན་པོ་ཞིག་ལས་འགན་ཆེ་ཤོས་དེ་ལས་འགན་ཉོ་དགོས་ཡ། ཨ་ནི་ལས་འགན་དེ་ཉོས། ཨ་ནི་ཉོས་ཚར་ནས་ང་ཚོ་ཇེག་སན་ཧའིཊ་ལ་འགྲོ། ཇེག་སན་ཧའིཊ་ནས་99་སེན་ཊི་ལ་འགྲོ་ཡིན་པ། དེ་མེ་ཏོག་དེ་ཕ་ག་ལ་མེ་ཏོག་སེར་པོ་དེ་འདྲ་མོ་བཞག་འདུག་ཨ་ནི་མེ་ཏོག་རྫུན་མ་མེ་ཏོག་ཞིག་འདུག་འོ་འདི་མེ་ཏོག་དེ་ཉོས་ཡིན་པ། ཆེན་པོ་དེ་འདྲ། ཕ་གི་སན་ཕ་ལ་ཝར་དང་ཨ་ནི་གཞན་པ་ཞིག་འདུག་མིང་ཧ་གོ་མེད། འོ་འདི་ཉོས་ཡིན་པ། ཨ་ནི་འོ་འདི་ཉོས། ཨ་ནི་དེ་ནས་ཨ་སུ་གཞན་པ་དེ་ནང་ལ་འགྲོ་ཡིན་པ། ང་ཚོ་ཨ་སུ་གཞན་པ་དེ་ནང་ལ་འགྲོ། ཕ་གི་དེ་ཁ་ལག་རོ་ཟ། ཇ་རོ་བཏུང་། ཨ་ནི་དེ་ནས་ཚུར་ཨ་སུ་ཆུང་བ་དེ་ང་ཚོ་ནང་ལ་སྐྱེལ་ཟེར་བ། ནང་ལ་ཚུར་སྐྱེལ་ནས་ནང་ལ་སླེབས། དེ་ཡར་མར་མཆོད་མེ་དེ་ཚོ་སྤར། ཟ་རུ་སུ་བྱས་དེ་ཚོ་བྱས། དུག་ལོག་བརྗེ་པོ་བརྒྱབ། ཨ་ནི་ང་རང་འདི་ཡ་ཡ་ཊི་ཝི་ནས་བི་ལོག་གི་ཊི་ཤར་གོན་ཡོད་ར། ཨ་ནི་ཊི་ཤར་གོན་ཡོད་ར། ཨ་ནི་འོ་འདི་རེད། ཨ་ནི་གཞན་པ་གང་ལབ་ཡ་མི་འདུག་ད། ག་ས། ཧོབ་མེད་དྲན་སོང་། ཨ་ལ་ང་བི་ཌི་ཡོ་གཞུག་བཅད་འོ་ར། གཞུག་བཅད་ར་མ་སོང་། ཁ་ཅིག་ང་ཡུ་ནི་ཀོ་ལོ་ལ་འགྲོ་ཡིན་པ། ཨ་ནི་ཡུ་ནི་ཀོ་ལོ་ལ་ང་ལེ་གིང་གསུམ་མ་དེ་ཉོས་མེད། ཁ་ཅིག་ལ་ན་ཡུ་ནི་ཀོ་ལོ་ལ་ཨ་མ་མ་ཇེ་ཀེ་ཊི་གསར་པ་དཔེ་མང་པོ་སླེབས་ཤག་ར། ཇེ་ཀེ་ཊི་དེ་འདྲ་དང་ག་རེ་ཡིན་ན་དག་ལྟར་ཤག་ནམ་རྒྱུན་ཡིན་ན་ཕ་གི་དེ་ལ་ཞེ་དྲག་ཡོང་གི་མེད་པ། ཞེ་དྲག་སྟོང་པ་འདྲ་བོ་ཞེ་དྲག་ཡོང་གི་མེད་པ། ད་རེས་ད་ཨེ་འདྲ་མང་པོ་སླེབས་ཤག་ཇེ་ཀེ་ཊི་ད་ག་ཚོད་དགོས་ཀྱི་འདུག་ར། ཇེ་ཀེ་ཊི་གསར་པ་བ་ནི་དཔེ་མང་པོ་སླེབས་ཤག་ར། ད་ང་ཇེ་ཀེ་ཊི་ཉོ་དགོས་མེད། ད་ཇེ་ཀེ་ཊི་ད་ང་རང་ད་མང་དྲགས་ཡོད་ར། ད་ཇེ་ཀེ་ཊི་ཅིག་ཉོ་དགོས་མེད། གལ་ཆེ་ཤོས་དེ་ང་ཁ་ལོ་ལེ་གིང་ཉོ་བ་འགྲོ་ཡིན་པ། ལེ་གིང་དེ་ཧི་ཊེག་དེ། ང་ལ་ཧི་ཊེག་དེ་ལེ་གིང་དེ་ང་མང་པོ་གྱོན་གྱི་ཡོད། འོ་དེ་གསུམ་བཞི་ཙམ་པར་འཕྲོ་བརླག་འགྲོ་སོང་ར། ཨ་ནི་ང་གསར་པ་བརྗེ་པོ་རྒྱག་དགོས་འདུག་འོ་དེ་བྱས་ནས་ང་ལེ་གིང་གསུམ་ཉོས་ཡོད་ར། ཨ་ནི་ནང་ལོགས་ཧི་ཊེག་གྱོན་ཊི་ཤར་ཅིག་ཉོ་དགོས་བསམ་སོང་ར། ཡ་འོ་དེ་ཡང་ང་རང་གོན་ཡས་བྱོས། འོ་དེ་རག་མ་སོང་། པི་ལེན་དེ་འདུག་ང་པི་ལེན་དེ་ང་དགོས་ཡ་མི་འདུག་ར། དགའ་གི་མི་འདུག་དེ་སྟེ་ཊི་ཤར་ཊའིབ་བྱོས་ར་གས། ལའི་ནིང་ཡོད་ཆོག་ཅིག་གར། འོ་དེ་ངས་མ་ངས་ལ་སི་ཡར་ཉོས་ར། ད་རེས་དེ་མི་འདུག་ཨ་ནི་པི་ལེན་དེ་མ་གཏོགས་མི་འདུག་ར། ཨ་ནི་ཉོས་མེད། ལེ་གིང་གསུམ་ཉོས། ཨ་ནི་ལམ་སང་ལོག་ལེན་ཁ་ཅིག་དཔེ་གྲང་མོ་འདུག་བ། དཔེ་གྲང་མོ་འདུག་ཨ་ནི་འོ་འདྲ་བོ་རེད། ད་ཨེ་འདྲས་ད་གཞན་པ་གང་ལབ་ཡ་མི་འདུག་ད་ད་རིང་ཁ་ཅིག་ད་བརྙན་ཐུང་དེ་ཨན་བོག་སིང་དེ་ང་བྱེད་ཀྱི་མེད། ཁ་ཅིག་ལ་ན་ལེ་གིང་རྐང་གསུམ་མ་ཉོས་མར་ག་རེ་ཨན་བོག་སིང་བྱེད་དགོས་ར། ཡ་ཨ་ནི་ད་རིང་ག་བརྙན་ཐུང་དེ་ད་རང་མཚམས་བཞག་ཤོག་ར། ང་ད་གིན་མཚམས་བཞག་མེད། འོ་ཞིག་མཚམས་བཞག་དགོས་བསམ་སི་ལེ་ཡིན་པ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་have a good night ལ་ཡིན་ར། ལྕགས་པོ་བྱེད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་བཱའི་བཱའི།